ཆོས་ཀྱི་དབྱིངས་ལས་མ་གཡོས་ཀྱང་། གང་གིས་རྣམ་རོལ་གང་ནས་ བཙལ་ཀྱང་། དཔེ་ཟླ་མ་མཆིས་པའི། ང་ཡི་བླ་མ་དྲན་ནོ་ཐུགས་རྗེས་དགོངས། ལྕགས་ཀྱུ་མན་ངག་ལམ་ལ་འདོན་བཞིན་དུ། ཆ་ལུགས་སྟོན་མོ་མཛད་དེ་གསོལ་འདེབས། ཇག་སོགས་འདོད་པའི་བང་དུ་བྱིང་བ་ལ། ཉ་ལ་ལྕི་བའི་ཚུལ་གྱིས་ཐུགས་རྗེས་བཟུང་། ཏ་ཐཱ་ག་ཏ་གང་ན་སུ་བཞུགས་དངོས། ཐ་མལ་བདག་གི་མངོན་དུ་བྱོན་པ། ད་ལྟ་མཇལ་དུ་ མེད་པའི་སྣང་ཚུལ་ནི། ནགས་ཀྱི་གཅོང་ཆེན་དང་ནི་ཡི་རི། པ་ཏྲ་རྟ་མཆོག་སྲིད་པའི་བཙོན་ར། ཕ་རོལ་བགྲོད་པའི་དམ་པ་བཙལ་ལ་མེད། བ་ལང་བདག་གིས་ཉམས་སུ་མ་བླངས་པས། མ་རིག་འཁྲུལ་འཁོར་འདི་ན་ད་དུང་ལུས། རྩ་ཐུར་འབྱུང་བ་ལུས་པའི་མོད་ཉིད་ལ། ཚ་གྲང་དམྱལ་བར་ ལྟུང་བའི་འཇིགས་པ་ཡིས། ཛ་ཡ་ཀུན་འདུས་ཁྱོད་ལ་ སྐྱབས་འཚལ་ནས། ཝ་ལེར་ཐུགས་རྗེའི་དབྱིངས་ནས་བསྐྱབ་ཏུ་གསོལ། ཞྭ་ལྟར་གཙུག་གི་རྒྱན་དུ་ བརྟན་བཞེད་ཅིང་། ཟ་མ་ཕུད་མངོན་པར་མཆོད་དང་ལེན། ཨ་རོ་སྙིང་ནས་གསོལ་བ་འདེབས་ལགས་ན། ཡ་མཚན་འཆི་འདོད་དངོས་གྲུབ་ཆར་ལྟར་འབེབས། ར་ཏི་གཤིན་རྗེ་མྱུར་དུ་མཚོན་ཐོགས་ནས། འདི་མ་ཤེས། ལ་ཉིན་མཚན་སྒྲུབ་ལ་བརྩོན་པའི་སེམས། ཤཱ་རིའི་བུ་དང་དགེ་འདུན་དངོས་གྱུར་ནས། ས་ལམ་རྟོགས་པ་ཡུལ་གྱི་ དྲོད་ཆེན་ལ། ཧ་ལས་ཉོན་མོངས་ དུག་གིས་མགོ་རྨོངས་པའི། ཧ་ཅང་འཇིགས་རུང་ འཁོར་བ་འདིར་འཁྱམས་པའི། ཨ་མ་ཉམ་ཐག་འདི་ན་མ་ལུས་པ། ཨ་ཧོ་ཐར་བའི་ གྲོང་དུ་ཁྲིད་པར་མཛོད། དགེ་བ་འདི་ཡིས་ མྱུར་དུ་བདག། བླ་མ་སངས་རྒྱས་ འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་ འགོད་པར་ཤོག། ཤོག།